ཨོ་ད་ཡི་སྐུ་གདུང་མཆོད་རྟེན་ནི་དེ་ནས་བསོད་ནམས་ཟེར་ས་ནི་རིན་པོ་ཆེ་ཁོང་བླ་མ་བསྟན་འཛིན་རྒྱ་མཚོ་ཁོང་རང་ཁམས་པའི་མཆོད་ཁང་བཞུགས་ས་འདུག་ཡ་ལེ། ཁམས་པའི་མཆོད་ཁང་དེ་ནང་གོ་ཁོང་རང་སྐུ་གདུང་མཆོད་རྟེན་དངུལ་ལས་བཞེངས་མཁན་སྐུ་གདུང་མཆོད་རྟེན་ཅིག་བཞུགས་ས་འདུག་དེ་ནས་ད་སྐུ་འདྲ་ཀུན་སྤྱི་བཏང་ནི་རྙིང་པ་ཡིན་ནག་པ་ཡིན་ན་ཡང་། དེ་ནས་ཚོན་སོ་མ་ཕུལ་ཏེ་འདུག་སྐུ་འདྲ་ཀུན་ལ། དེ་མ་སྤྱི་བཏང་མ་རྙིང་པ་ཡིན་ཚུགས། ད་འོ་དེ་ནི་ད་དངུལ་ལས་བཞེངས་མཁན་ནི་སྟོན་པའི་སྐུ་རིགས་ཚོགས་རིགས་འདུག་ཅུ། མ་གི་འོ་ན་ནི་ཚོན་སོ་མ་ཕུལ་མཛད་འདུག་དེ་མཆོད་ཁང་ལ་མ་ང་ཅན་བཞུགས་ཏེ་འདུག་ཉེ་ཆར་མཇལ་ལ་སྐྱོད་བསམ་ན་ནི་རྒྱལ་བ་རིན་པོ་ཆེ་ཡིད་བཞིན་ནོར་བུ་སྐུ་མདུན་ནང་ཡི་ག་སྐྱོད་རྒྱ་ཐང་ཅིག་སྐྱོད་དེ་ནོ་ཞུ་རུག་ཡ་ལེ་ཁོང་མཆོད་ཁང་ལ། འོ་དེ། དེ་ནས་མ་ད་རྩ་ཆེན་བཞུགས་སེ་འདུག་ངས་མཇལ་ལ་སྐྱོད་བསམ་ན་ནི་འོ་དེ་ཤ་སོ་ཟེར་ས་ཡུལ་དེ་ནི་ཙིག་ཤང་བ་སོང་འདུག་ད་ཡི་དྲིལ་བུ་ཡོད་ནི་དེ་ནས་ནི་གི་རིན་པོ་ཆེ་ཁོང་བླ་མ་བསྟན་འཛིན་རྒྱ་མཚོ་ཁོང་རང་ཡང་དྲིལ་བུ་བཞུགས་སེ་ནོ་ཞུ་རུག་ཡ་ལེ། དེ་ནས་ད་ཡི་གུན་ནི་ཁོང་གཞན་ཡང་ཕྱག་མཛད་ནས་དེ་སི་སྤར་ཚོགས་རིན་ཆེ་ཁོ་དེ་ནི། ད་ཁོང་སྐུ་གདུང་མེ་ཕུལ་ས་ནས་སྤར་དེ་ཡིན་ནི་ཁོང་ཐུགས་དམ་མ་གྲོངས་ཏེ་ནི་ཐུགས་དམ་མ་བཞུགས་མཁན་ནི་སྐུ་པར་ཡིན་ནོ་ཞུ་རུག་ཡ་ལེ། ཡི་ཁོང་གཞོན་གཞོན་ས་ནས་སྐུ་པར་ཡིན་ནོ་ཞུ་རུག་ཡི་གུན་ད་ཁོང་དཔེ་ཆ་གུན་བཞུགས་སེ་ནོ་ཞུ་རུག་ཡ་ལེ་ཁོང་བླ་མའི་དཔེ་ཆ། དེ་ནས་ཡི་ད་ཁོང་ད་ས་ཚ་མོ་འདུག་པ་ཁོང་ཡིན། འོ་དེ་ཁམས་པའི་ནང་གོ་འོ་དེ་སྐུ་པར་རྙིང་པ་རིགས་འདུག་དེ་ནས་ཁྲི་དཔོན་པདྨ་ཆོས་རྒྱལ་དང་། ཁམས་སྤྲུལ་རིན་པོ་ཆེ་ཁོང་སྐུ་པར་རང་འདུག་ད་དེ་ནས་རྩེ་ཞིག་བསོད་ནམས་དག་ས་དེ་ཁོང་ཁམས་པའི་དེ་ཡང་རྩེ་ཞིག་ཆ་ན་དེ་ནས་དེ་ག་ནས་ཁོང་བླ་མ་བསྟན་འཛིན་རྒྱ་མཚོ་ཁོང་རང་ཡང་ད་ཕོ་བྲང་ཙོགས་ཤིག་ད་གང་དགོན་པ་ཙོགས་ཤིག་འདུག་དེ་ནང་གོ་དེ་ནས་གུར་དྲག་པོ་སྐུ་དེ་ནས་མ་རྙིང་པ་བཞུགས་འདུག་དེ་ནས་སྟོན་པའི་སྐུ་རྙིང་པ་བཞུགས་འདུག་མ་ཎི་དུང་འགྱུར། དེ་ནས་ཆེན་མོ་ཆེན་མོ་གཉིས་རྙིང་པ་དེ་ཚོ་བཞུགས་འདུག་ཇོ་མཇལ་རྒྱུ། འོ་དེ་སྐུ་འདྲ་བོ་ནི་ཡང་ཤ་སོ་ཟེར་ས་ཡུལ་ལ་དེ་ནས་ད་ཁོང་ནི་སྐུ་དྲག་ཞིག་ནག་ཟུར་པ་ཡུ་རུ་པ་ཁུ་ནུ་བ་ལ་ནེ་གི་ནེ་གི་ཟེར་ཏེ་མིང་བོར་བས་ན་ད་ངོ་མ་ཁོ་རང་ནེ་གི་ཐོག་ས་ཁོང་ནི་ཁམས་པ་རྒྱལ་པོའི་སལ་སྐྱག་ཟེར་ད། ད་ང་ནི་སྐུ་དྲག་ཡིན་ཚུགས་ཁོང་བློན་པོ་ཙོགས་ཤིག་ཁོང་ནི་མཆོད་ཁང་ནང་གོ་དེ་ནས་ཡོད་ཀ་ནས་སྐུ་འདྲ་རྙིང་པ་གོ་དེ་ནས་དག་སང་དེ་ན་བོར་འདུག་ཚོན་སོ་མ་མ་བོ་ལ་མ་རྩ་ཆེན།